ལགས། ཡ་ཡི་གེ་མཐོང་གི་འདུག་ཡ། དེ་ཡི་གེ་མཐོང་གི་འདུག་ཡ། མཐོང་གི་འདུག་མཐོང་གི་འདུག་ཨ། ཚང་མ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་མི་འདུག་ཡ་ཡ། སུ་མཐོང་གི་མི་འདུག་སྐུ་ངོ་ཚེ་བརྟན་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨ། དབང་འདུས་ཚེ་རིང་མཐོང་གི་འདུག་ཚེ་རིང་དཔལ་མོ་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཁེ། ཡ་ད་དེ། འུ་ཚང་མ་ཡག་པོ་བྱས་ནས་ཉན་ཡ། སོ་སོ་ཀློག་པའི་དུས་ཚོད་ལ་མ་གཏོགས་ཁ་པར་ཁ་རྒྱབ་བཞག་ཡ་རེད་ད། སོ་སོ་ཀློག་ཡའི་དུས་ཚོད་ལ་ཁ་པར་སྒོ་ཕྱེ་ཡ་རེད། ཁ་ཕྱེ་ཡ་རེད། གཞན་པ་ཁ་རྒྱབ་བཞག་ཡ་རེད་ད། གོ་སོང་ཨ། འོ་ད་ལྟ་ཚང་མ་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ། གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ཨ། སོ་སོ་ཀློག་ཡས་ཀྱི་དུས་ཚོད་དེ་ལ་རྒན་ལགས་ཀྱིས་ཁ་པར་ཁ་ཕྱེ་ལབ་ཀྱི་རེད། དེ་དུས་སྐབས་སུ་མ་གཏོགས་ཁ་པར་ཁྱོན་ནས་ཁ་ཕྱེ་ཡོད་མ་རེད་ད། ཁ་པར་ཨོཕ་བྱས་ནས་ཨོཕ་ལ་བཞག་དགོས་རེད་ད། གོ་ཚོད་སོང་ཨ། ཡ། ད་དེ་རིང་འདིར་རྒན་བསྟན་འཛིན་ངག་དབང་ཡོད་རེད་ད། ང་ཚོ་རྒན་ལགས་ཡོད་རེད། ང་ཚོ་མཉམ་དུ་རྒན་བསྟན་འཛིན་ངག་དབང་གིས་བརྒྱ་ཆ་སྤྲད་མཁན་རེད། གོ་ཚོད་སོང་ཨ། ད་ཀློག་སྟངས་ཡག་པོ་བྱས་ནས་ཀློག་ཡ་རེད་ད། རྒན་བསྟན་འཛིན་ངག་དབང་གིས་རྒན་ལགས་ང་གཉིས་ཀྱིས་མཉམ་དུ་བརྒྱ་ཆ་སྤྲད་ཀྱི་རེད་ད། ད་དེ་རིང་གི་དང་པོ་དེ་ད་དེ་རིང་དང་པོ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་དྲན་དྲན་ཡིན་པས། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བྱ་ཚིག་ཡིན། ཨོ། རྒན་ལགས་རིག་འཛིན་སྒྲོལ་མ། མིང་གཞུང་ཨང་106་རེད། ལགས་སོ། 106། ཨོ་ཁེ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་བི་ཌིའོ་ཨོཕ་བྱེད་དང་། བི་ཌིའོ་མ་རེད། ཁ་ས་དེ་ཁ་པར་ཁ་རྒྱབ་དང་། ཨོ་ཁེ། ཁ་པར་ཁ་རྒྱབ་བ་ན་བུ་ཁ་ཤས་ད་དུང་ཁ་པར་ཁ་རྒྱབ་མི་འདུག་ཨོ་ཁ་པར་ཁ་ཕྱེ་ཡོད་མ་རེད་ད། ད་ལྟ་རིག་འཛིན་སྒྲོལ་མ་གཅིག་པོ་ཁ་པར་ཁ་ཕྱེ་ཡ་རེད། ཡ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་རྒན་ལགས་ཀྱིས་འདི་ནས་མར་ཡི་གེ་བསྟན་གོ་དེ་ཀློག་ཨ། ཨོ་ཡ། ཡ་རིག་འཛིན་སྒྲོལ་མ་འདི་ནས་ཀློག་ཨ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཨོ་ཁེ། ཡ་དེ་རྗེས་ལ་འདི་ཀློག་ཨ། 21། 38། 45། 53། 65། 79། 100་ཐམ་པ། 98། 87། ཡ། ཡ་དེ་རྗེས་ལ་འདི་ཀློག་ཨ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། འདི། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། འདི། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ་འདི་ནས་ཅིག་ཀློག་ཡིན་ད། འདི་ག་རེ། ནམ་དུས་ཤིག་འདི་ནས་ཡིན་ད། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། མུ་མཐུད་ཀློག་ཨ། རང་མུ་མཐུད་ཀློག་ཨ། ནམ་དུས་ཤིག་ཡིན་འདི་ནས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ་འདི་ནས་ཀློག་དང་། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཨོ་ཁེ། དེ་ནས་འདི། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་ཨོ་ཁེ། རེད། ཡ་འདི་མཐའ་མ་འདི་ཀློག་ཡིན་ད། འདི་ཡིག་ཕྲེང་མཐའ་མ་འདི། གངས་པ་གངས་བབས། ང་ཚོས་གངས་རྩེད་བྱས། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། རིག་འཛིན་སྒྲོལ་མ་འགྲིག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་བྱས། ད་རིག་འཛིན་སྒྲོལ་མ་གི་རྗེས་ལ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་རྒན་ལགས་དེ་མིང་གཞུང་ཨང་114། ལགས་སོ། 114། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། བསྟན་འཛིན་ཀུན་གསལ་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན། ཡ། བསྟན་འཛིན་ཀུན་གསལ་དེ་ནས་ཀློག་ཡིན་ད། རྒྱགས་པ། ཡ། འདི། ཡང་པོ། འདི། སྐམ་པོ། འདི། ཆེན་པོ། འདི། ཆུང་ཆུང་། འདི། མང་པོ། འདི། ཉུང་ཉུང་། འདི། ལྗིད་པོ། འདི། ཐུང་ཐུང་། ཨོ་ཁེ། ཡ། འདི་རྗེས་ལ་འདི་ཀློག་དང་། 21། འདི། 53། འདི། 87། འདི། 38། འདི། 45། འདི། 65། འདི། 79། འདི། 100། འདི། 98། ཨོ་ཁེ། དེའི་རྗེས་ལ་དེ་ཡིན་ད། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཡ། འདི་ནས་ཀློག་དང་། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་བཞི། ཨོ། འདི་ནས། ཨོ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ། འདི་ནས་ཅིག་ཀློག་ཡིན་ད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་གནམ་ལ་འཛུལ། ཆུ་གནམ་ལ་འཛུལ། ཡ། འདི་ནས་ཅིག་ཀློག་དང་། མཐའ་མ་དེ་ཀློག་དང་། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། འདི་ཅིག་ཀློག་དང་། ལོ་མ་ས་ལ་ལྷུང་། དེ། སྟོན་ཀ་ལོ་མ་ལྷུང་། ཨོ་ཁེ། བསྟན་འཛིན་ཀུན་གསལ་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་གསལ། ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ་བྱས། བསྟན་འཛིན་ཀུན་གསལ་གྱི་རྗེས་ལ། ཀརྨ་ཚུལ་ཁྲིམས་མཐའ་ཅན། ཀརྨ་བརྩོན་འགྲུས་མཐའ་ཅན། ཀརྨ་བརྩོན་འགྲུས་མཐའ་ཅན། ཀརྨ་བརྩོན་འགྲུས་མཐའ་ཅན་མིང་གཞུང་ཨང་རྒན་ལགས་136། ལགས་སོ། 136། ཀརྨ་བརྩོན་འགྲུས་མཐའ་ཅན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཀརྨ་བརྩོན་འགྲུས་མཐའ་ཅན་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཡ་ཡ། ཀརྨ་བརྩོན་འགྲུས་མཐའ་ཅན་ཡིན་ད། ཡ། ཀརྨ་བརྩོན་འགྲུས་མཐའ་ཅན་ཀློག་ཨ། དེ་རྒན་ལགས་ཀྱིས་མཛུབ་གུ་ག་པར་བཙུགས་ན་འདི་ཀློག་ཨ། འདི་ཀློག་དང་། རྒྱགས་པ། དེ། ཡང་པོ། དེ། སྐམ་པོ། དེ། ཆེན་པོ། དེ། རིང་པོ། དེ། ཆུང་ཆུང་། དེ། ཐུང་ཐུང་། དེ། མང་པོ། དེ། ཉུང་ཉུང་། དེ། ལྗིད་པོ། ཨོ་ཁེ། དེ་མགོ་ནས་ཅིག་ཀློག་དང་། ལྗིད་པོ། ཨོ་ཁེ། ཡ། ད་འདི་ནས་ཡིན་ད། 21། 38། 45། དེ། 53། དེ། 87། དེ། 98། དེ། 65། དེ། 100། ཨོ་ཁེ། ད་འདི་ནས་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། འདི་ནས། ཚེ་རིང་ལགས། རྩེད་མོ་རྩེ་བར་ཕྱིན་པ་ཡིན། འདི་ནས། སྒྲོལ་མ་ལགས། ག་རེ་རྩེ་བ་རེད། ཡ་འདི་ནས་ཡིན་ད། ང་ཚོ་གཞས་ཉན་པ་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ད་དེའི་རྗེས་ལ་དེ་ཡིན་ད། དེ་ག་རེ། ནམ་དུས་ཤིག་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་ཤིག་དེ་ག་རེ། སྐྱིད་ཤོས་རེད། འདི། དཔྱིད་ཀ་མེ་ཏོག་ཤར། འདི། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། འདི། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱོ་ཤོས་རེད། ཨོ་ཁེ་ཡ། སྐྱོ་ཤོས་རེད། ཡ་འདི་ནས་ཡིན་ད་མཐའ་མ་འདི། དགུན་ཁ་གངས་བབས། ང་ཚོ་གངས་ཆུ་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ་འགྲིག་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན་ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འཛིན་ཉི་མ། 137 རྒན་ལགས། མིང་གཞུང་ཨང་137། 137 ལགས་སོ། ལོ་137། བསྟན་འཛིན་ཉི་མ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཨོ་ཁེ། ཡ་ཡ། བསྟན་འཛིན་ཉི་མ། ཡ་བསྟན་འཛིན་ཉི་མ་རྒན་ལགས་ཀྱིས་མཛུབ་གུ་ག་པར་བཙུགས་ན་དེ་ཀློག་ཤོག་ཨ། དེ་ག་རེ། རྒྱགས་པ། དེ། སྐམ་པོ། དེ། རིང་པོ། དེ། ཐུང་ཐུང་། དེ། ལྗིད་པོ། དེ། ཉུང་ཉུང་། དེ། མང་པོ། དེ། ཆུང་ཆུང་། དེ། ཆེན་པོ། དེ། ཡང་པོ། ཨོ་ཁེ། དེ་ག་རེ། 21། 38། དེ། 75། དེ། 53། 65། དེ། 76། ཨོ་ཁེ། དེ། 100 ཐམ་པ། དེ། 98། དེ། 87། ཨོ་ཁེ། ཡ་དེ་ནས་ཅིག་ཀློག་ཨ་ཡིན་ད། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། Good. སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ད་འདི་ཡིན་ད། འདི་ཀློག་འདི་ག་རེ། ནམ་དུས་ཤིག་ཨོ་ཁེ། ཡ་འདི་ནས་ཀློག་དང་། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་ཤིག་ནམ་དུས་ཤིག་ཡ་འདི་ནས་ཡིན་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དེ་ག་རེ། དབྱར་ཁ་ཉི་མ་ཤར། དེ། སྟོན་ཁ་ལོ་མ་ལྷུང་། དེ། ལོ་མ་ས་ལ་ལྷུང་། དེ། ཉི་མ་ཚ་པོ་ཤར། དེ། ཆུ་ནང་ལ་འཛུལ། དེ། སྐྱིད་ཤོས་རེད། ཨོ་ཁེ། དེ་མགོ་ནས་ཡག་པོ་ཅིག་ཀློག་དང་། སྐྱིད་ཤོས་རེད། ཨོ་ཁེ། དེ་ནས་ཡིན་ད། དགུན་ཁ་གངས་བབས། ང་ཚོ་གངས་རྩེ། མགོ་ནས་ཅིག་ཀློག་དང་དེ། ང་ཚོ་གངས་རྩེ། ཨོ་ཁེ། ཡ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ད་ཏེས་གོ་བ་བསྟན་འཛིན་ཉི་མ་བྱས། གོ་འདུག་གས། གོ་འདུག་གས། ཧེ་ལོ། སྐད་འཕྲིན་ངོ་ལ་གོ་འདུག་གས། གོ་འདུག་གས་ལ། གོ་འདུག་གོ་འདུག་འདི་ནེཊ་བརླག་འགྲོ་འདུག་ད་ཕ་སམ་གྱི་ནེཊ་བརླག་སོང་ཨ། དྲ་རྒྱ་དེ་བརླག་འགྲོ་གི་འདུག་བསྟན་འཛིན་ཉི་མ་གི་རྗེས་ལ་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཨོ་ཁེ། ཀུན་དགའ་དབང་ཕྱུག་མིང་གཞུང་ཨང་གསུམ་ཀླད་ཀོར་གསུམ། ཀུན་དགའ་དབང་ཕྱུག་གསུམ་ཀླད་ཀོར་གསུམ་རེད་བ། ཀུན་དགའ་དབང་ཕྱུག་མིང་གཞུང་ཨང་གསུམ་ཀླད་ཀོར་གསུམ། ཀུན་དགའ་དབང་ཕྱུག་རྒན་ལགས་ཀུན་དགའ་དབང་ཕྱུག་གསུམ་ཀླད་ཀོར་གསུམ། ལགས་སོ། ཡ་ཡ། ཀུན་དགའ་དབང་ཕྱུག་གྲ་སྒྲིག་ཡིན་པས་ཀུན་དགའ་དབང་ཕྱུག་ཡ། ཡ་ཡ། ཀུན་དགའ་དབང་ཕྱུག་ཡ། ཀུན་དགའ་དབང་ཕྱུག་འདི་ནས་ཀློག་ཡ་ད། འདི་ཀློག་ད། ཡག་པོ། འདི། སྐམ་པོ། འདི། རིང་པོ། འདི། ཐུང་ཐུང་། འདི། སྐྱིད་པོ། ཡ། འདི་ག་རེ། ཉུང་ཉུང་། འདི། མང་པོ། འདི། ཆུང་ཆུང་། འདི། ཆེན་པོ། འདི་ག་རེ། འོང་བ། འདི་ག་རེ། གོ་ནི་ཅི་ཡོད་ལོ། ཡག་པོ་ཞིག་ཀློག་ད། ཡག་པོ་ཞིག་ལྟ་དེ་ཡི་གེ་ལ། ཡངས་པོ། ཡ་ཡ། ཡ་ད་འདི་ཡིན་ད། 21། 38། ཨོ་ཁེ། 35། འདི། འདི་ག་རེ། 53། ཨ་ཧ། འདི། 75། སྐད་ཆེན་པོ་ཀློག་ཡིན་ད། ཀོ་སྐད་ཆེན་པོ་ཀློག་ཨ། འདི་ག་རེ། འདི་ག་རེ། 75། འདི། མཐའ་མ་དེ། མཐའ་མ་དེ་ད། མཐའ་མ་དེ་ད། ད་འདི་ག་རེ། 100། ཨོ་ཁེ། འདི་ག་རེ། ཡི་གེ་ལ་ཡག་པོ་ཞིག་ལྟ་ད། འདི་ག་རེ་རེད་འདུག 79། ཨོ་ཁེ། 79། ཡ་ད་འདི་རྗེས་ལ་ཡིན་ད། འདི་ཡིན་ད། ཀུན་དགའ་དབང་ཕྱུག་འདི་ཀློག་ད་ཡ། འདི་ནས་ཕྱིན་ཀློག་ད། སྒྲོལ་མ་ལགས། ཨ་ཧ། ཁྱེད་རང་ཚོ། ཨ་ཧ། ག་པར་ཕྱིན་པ་ཡིན། ཨོ་ཁེ། འདི་ནས། ཚེ་རིང་ལགས། ཨ་ཧ། ང་ཚོ་རྩེད་མོ་རྩེས་པ་ཡིན། ཡ་དེ་ཡིན་ད། དེ་ཀློག་ད། སྒྲོལ་མ་ལགས། ཨ་ཧ། རྩེད་མོ་ག་རེ་རྩེ་ག་རེད། རྩེད་མོ་ག་རེ་རྩེས་པ་ཡིན། ཨོ་ཁེ། ཡ་ད་འདི་ནས་ཡིན་ད། འདི་ཀློག་ད། དཔྱིད་ཀ། དབྱར་ཁ། ཨ་ཧ། སྟོན་ཁ། ཨ་ཧ། དགུན་ཁ། ཨུ་ཧུ། གནམ་གྲུ་བཞི། ཨུ་ཧུ། ཡ་འདི་ནས་ཡིན་ད། དེ་དཔྱིད་ཀ་ཡི་མེ་ཏོག་ཤར། ཨ་ཧ། མེ་ཏོག་སྤང་ལ་ཤར། ཨ་ཧ། སྐྱིད་ཤོས་རེད། ཨོ་ཁེ། འདི་ནས་ཀློག་ད་ཡ། ཡི་གེ་སྙིང་མོ་བཞག་ཉི་མ་སྐྲ་བོ་བཞག་ཚོང་ལ་ལ་ཇུ། ཨོ་ཁེ། ཡ་འདི་ཀློག་དང་། བདེན་པ་སློབ་མ་ཚོ། ཨོ། འདི། སློབ་མ་སུ་རེད། ཨོ་ཁེ། འདི། ཏི་ཤུ་རེད། ཨོ་ཁེ། ཡ་ད་འདི་མཐའ་མ་འདི་ཡིན་ད། འདི་ག་རེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཐུགས་རྗེ་ཆེ། ཀུན་དགའ་དབང་ཕྱུག་འགྲིག་སོང་། ཀུན་དགའ་དབང་ཕྱུག་ཨོ་ཁེ། ཀུན་དགའ་དབང་ཕྱུག་གི་རྗེས་ལ། ཀུན་དགའ་དབང་ཕྱུག་གི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། གསུམ་ཀླད་ཀོར་བཞི། ཀུན་དགའ་ཚེ་བརྟན་རྒན་ལགས་གསུམ་ཀླད་ཀོར་བཞི། ཀུན་དགའ་ཚེ་བརྟན་གསུམ་ཀླད་ཀོར་བཞི། ཀུན་དགའ་ཚེ་བརྟན་དྲན་དྲན་ཡིན་པས། ཨ་ནི། ཡ་རྒན་ལགས། ཨོ་ཁེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་རེད་དོ། ཨོ་ཁེ། ཡ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ཀློག་ཨ། ཡག་པ། དེ། ཡང་པོ། དེ། པོ། དེ། ཆུང་པོ། དེ། ཆུང་ཆུང་། དེ། རིང་པོ། དེ། ཐུང་། དེ། མང་པོ། དེ། ཉུང་ཉུང་། དེ། ཞིབ་པོ། ཨོ་ཁེ། དེ་མགོ་ནས་ཅིག་ཀློག་དང་། བགྲེས་པོ། ཨོ་ཁེ། ཡ། ཡ་ད་དེ་ཡིན་ད། 21། 98། 45། 55། ག་ལེ་ག་ལེ་ཀློག་ཨ། ག་ལེ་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 ཀློག་ཨ་ཡ། 53། 5། 79། 87། 99། 100་ཐམ་པ། ཨོ་ཁེ། 100་ཐམ་པ། ཡ་དེ་ནས་ཅིག་ཀློག་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ཀྱིས་གནམ་ལ་མཆོང་ཆོག་པ་ཡིན། ཨོ་ཁེ། ཡ་ད་དེའི་རྗེས་ལ་འདི་ཀློག་ཡིན་ད། འདི་ག་རེ། གནམ་གྲུ་བཞི། དབྱར་ཁ་སྟོན་ཁ་དགུན་ཁ་གནམ་གྲུ་བཞི། གནམ་གྲུ་བཞི། འདི་ནས་ཡིན་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ་འདི་ཀློག་དང་། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཨོ་ཁེ། དེ་ཡིན་ད། དགུན་ཁ་གངས་བབས། ང་ཚོ་རྐང་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཀུན་དགའ་ཚེ་བརྟན་ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་འགྲིག་སོང་། ཀུན་དགའ་ཚེ་བརྟན་བྱས། ཀུན་དགའ་ཚེ་བརྟན་གྱི་རྗེས་ལ། ཀུན་དགའ་ཚེ་བརྟན་གྱི་རྗེས་ལ་དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་། གསུམ་ཀླད་ཀོར་ལྔ། གསུམ་ཀླད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རྒན་ལགས། དབང་འདུས་ཚེ་རིང་གསུམ་ཀླད་ཀོར་ལྔ། ལགས་སོ། གསུམ་ཀླད་ཀོར་ལྔ། ཡ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་དྲན་དྲན་ཡིན་པས། ཨོ། ཨོ་ཁེ། ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་རྒན་ལགས་ཀྱིས་ག་པར་ཡི་གེ་ལ་མཛུབ་གུ་བཙུགས་པ་ན་འདི་ཀློག་ཨ། འདི་ག་རེ། རྒྱགས་པ། དེ། ཡང་པོ། དེ། ལྗིད་པོ། དེ། ཉུང་ཉུང་། དེ། མང་པོ། དེ། ཆུང་ཆུང་། དེ། རིང་པོ། དེ། ཆེན་པོ། ཨོ་ཁེ། ཡ་དེ་ཡིན་ད། 21། དེ། 53། དེ། 100། ཀློག་དང་ཀློག་དང་། འདི་ག་རེད། 87། དེ། 38། དེ། 45། དེ། 65། དེ། 70། དེ། 100 ཐམ་པ། ཨོ་ཁེ། ཡ། དེ་ནས་ཅིག་ཀློག་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། དེ་ནས། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། ང་ཚོས་གཞས་སྙན་པོ་དང་། ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ། ད་དེ་ཡིན་ད། འདི་ག་རེ། ནང་དོན་བཞི། ཨོ་འདི། དཔྱིད་ཀ། དབྱར་ཁ། སྟོན་ཁ། ཁ། ཨོ་ཁེ། འདི། རྣམ་དོན་བཞི། རྣམ་དོན་བཞི། དེ་ནས་ཀློག་དང་། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། དེ་ནས། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཨོ་ཁེ། དེ་ནས་ཡིན་ད་ཡ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཨོ་ཁེ། མཐའ་མ་དེ་ཅིག་ཀློག་ཨ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཐུགས་རྗེ་ཆེ། དབང་འདུས་ཚེ་རིང་འགྲིག་སོང་། དབང་འདུས་ཚེ་རིང་འགྲིག་སོང་། ཡ། དབང་འདུས་ཚེ་རིང་གི་རྗེས་ལ། དབང་འདུས་ཚེ་རིང་གི་རྗེས་ལ་འདི་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། རྒན་ལགས་བསྟན་འཛིན་བདེ་ཆེན་334། ལགས་སོ། 334། ཨོ་ཡ། བསྟན་འཛིན་བདེ་ཆེན་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཨོ་ཁེ། བསྟན་འཛིན་བདེ་ཆེན་ཡིན་ད། ཡ། བསྟན་འཛིན་བདེ་ཆེན་འདི་ནས་ཕྱིན་ཀློག་ད་ཡ། ཆར་པ། སྐམ་པོ། རིང་པོ། ཐུང་ཐུང་། སྐྱིད་པོ། དེ། ཉུང་ཉུང་། དེ། མང་པོ། ཆུང་ཆུང་། དེ། ཞིམ་པོ། དེ། ཡོང་པོ། ཨོ་ཁེ། ཡ། ད་དེ་ནས་ཀློག་ཡིན་ད། དེ་ཀློག་ད། 21། 38། ཨོ་ཁེ། 45། 53། 65། ཨོ་ཁེ། དེ། 79། དེ་ཅ་རེད་པས། 10། ཨོ་ཁེ། དེ། 17། ཨོ་ཁེ། དེ་ནས། 99། ཨོ་ཁེ། དེ། 100 ཐམ་པ། ཡ་ཡ་ཡ། ད་དེ་ནས་ཕྱིན་ཀློག་དང་། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཨོ་ཁེ། དེ་ནས། སྒྲོལ་མ་ལགས། རྩེད་མོ་ ག་རེ་རྩེ་པ་ཡིན། ཡ་དེ་ནས་ཡིན་ད། ང་ཚོ་གཉིས་ཉན་པ་དང་། ཡར། དེ་ནས་འགོ་ནས་ཅིག་ཀློག་དང་། ང་ཚོ་གཞས་ཉན་པ་དང་། ཡར་མར་བྱས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ་ད་འདི་ནས་ཅིག་ཀློག་ཡིན་ད། འདི་ཀློག་ད་འདི་ག་རེ། གནམ་གྲུ་བཞི། ཡ་འདི་ཀློག་དང་། དཔྱིད་ཀ། དབྱར་ཁ། སྟོན་ཀ། དགུན་ཁ། གནམ་གྲུ་བཞི། ཨོ་ཁེ། འདི་ནས་ཡིན་ད་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། ཀོ་ཤི་རེད། ཅོ་ཤི་རེད། འདི་ག་རེ། འདི་གཅིག་པོ་ཀློག་ལ་འདི་ག་འདྲ་སེ་ཀློག་དགོས་རེད། ཅི། སུ་རེད་དེ། གཞས་འདྲ་བོ་བཏང་གི་འདུག་དེ་བསྟན་འཛིན་བདེ་ཆེན་གྱིས། བསྟན་འཛིན་བདེ་ཆེན་བཏང་གི་ཡོད། སུ་བཏང་གི་ཡོད་རེད་དེ། དེ་སེ་ཨ་དེ། ཆུ་ཆུ་དེ་ལ་མིའུ་ཟིག་བཏང་གི་འདུག་བ། མིའུ་ཟིག་སེ་ཨ་ལ། དེ་ག་རེ། འདི་ཕ་ལ་འདུག་ཨ་ལས་ཨོ་ཁེ། གྱེམ་འདུག་ཡ། བསྟན་འཛིན་བདེ་ཆེན་ཕྱི་ལོགས་ལ་ཡོད་ས་རེད། ཡ་ད་གྱེམ་འདུག་དེ་ཀློག་ཨ། དེ་ཀློག་ཨ་དེ་ནས། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུ་ནང་ལ་འཛུལ། ཨོ་ཁེ། འདི་ཀློག་དང་། སྟོན་ཀ་ལོ་མ་ལོ། ལོ་མ་ས་ལ་ལོ། ལྷོ་རེད། འདི་ག་རེ། འདི་ག་རེ། འདི་ཡི་གེ་ག་འདྲ་སེ་ཀློག་རེད། ལུང་། ཨོ་ཁེ། ཨ་ནི་ག་འདྲ་སེ་ཀློག་རེད། ལོ་མ་ས། ལོ་མ་ས་ལ་ལོང་། ཨོ་ཁེ། ཡ། ཅོ་ཤི་རེད། ཀོ་ཤི་རེད། ཨོ་ཁེ། ད་དེ་ཐ་མ་ཡིན་ད། ཐ་མ་འདི་ཀློག་ཡིན་ད། ཡ་ཅིག་ཀློག་ཨ། ཅན་ཅི་ཀ། དེ། དགུན་ཁ། ང་པེ་ང་ཕ། ཨོ་ཁེ། འདི་ག་རེ། འདི་ག་རེ། ཉ་གྱེམ་འདུག་འདི་ཀློག་ཨ། འདི་ནས་ཀློག་དང་། འདི་ནས་ཀློག་དང་། ང་ཚོ་གངས་རྩེད་རྩེ། ཅོ་ཤི་རེད། ཨོ་ཁེ། ཡ་འདི་འགྲིག་སོང་། བསྟན་འཛིན་བདེ་ཆེན་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཨོ་ཁེ། ད་བསྟན་འཛིན་བདེ་ཆེན་གྱི་རྗེས་ལ། བསྟན་འཛིན་བདེ་ཆེན་གྱི་རེད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཕལ་ཆེར་སླེབས་མི་འདུག་བསམ་སོང་། བསྟན་འཛིན་ཀུན་མཁྱེན་མེད་ཨ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་སླེབས་མི་འདུག་ཡ་འདི་རྗེས་ལ་ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཟླ་སྒྲོན་མིང་གཞུང་ཨང་བརྒྱད་ལ་419། 419་ར། ཡ་ཡ། ཨོ་419་ཟླ་སྒྲོན། 419་ཟླ་སྒྲོན། 419། ཨོ་ཁེ། ཟླ་སྒྲོན་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཨོ་ཁེ། ཟླ་སྒྲོན་ཏོག་ཙམ་སྐད་ཆེ་ཙམ་ཡིན་ད། ཟླ་སྒྲོན་སྐད་ཏོག་ཙམ་སྐད་ཆེན་པོ་མེད་པ་འདྲ་བོ་འདུག་ད་སྐད་ཆེ་ཙམ་ཀློག་ཡིན་ད། ཨོ་ཁེ། ཡ་ད་འདི་ཀློག་ཨ། རྒྱགས་པ། འདི་ག་རེ། ཡང་པོ། འདི། སྐམ་པོ། འདི། རིང་པོ། འདི། ཐུང་ཐུང་། འདི། ལྗིད་པོ། ཡ་འདི་ག་རེ། ཉུང་ཉུང་། འདི། མང་པོ། འདི། ཆུང་ཆུང་། ཨོ་ཁེ། ཡ་འདི་རྗེས་ལ་འདི་ཀློག་ཡིན་ད། 21། 38། འདི། 45། འདི། 79། དེ། 65། དེ། 53། དེ། 90། དེ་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 དེ། 92། དེ་མཐོང་གི་འདུག་ཡ། དེ་དེ། 90། མཐོང་གི་མི་འདུག་ང་ དེ་དེ་དེ། ཡ་དེ་ལོ་ད་དེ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 ། འགྲིག་སོང་། 70། ཡ་དེ་ལོ་བ། 98། དེ་དེ་དེ་ལོ་བ། དེ་ལོ་བ། དེ་ལོ་ད། 100་ཐམ་པ། ད་དེ་ཅིག་ལོ་ད། ག་འདི། དེ་དེ་དེ་དེ། སྟར་པ་མཐའ་མ་དེ་གི་དང་པོ་དེ། ཨོ་ཁེ། 97། ཨོ་ཁེ། 97། ཡ་ད་དེ་ནས་ཅིག་ཀློག་ཡིན་ད། སྒྲོལ་མ་ལགས། ཁྱེད་རང་། སྒྲོལ་མ་ལགས། ཁྱེད་རང་རྩེད་ཚོ་ག་པར་ནོ་ཡིན། ཡ་འདི་ཀློག་ད། འདི་ཀློག་ད། ཚོ་ག་གཅིག་པ་ཡིན། འདི་ག་རེ། འདི་ཀློག་ད། ག་འདི། འདི་འདི་འདི་འདི། ང་མཐོང་གི་མི་འདུག་འདི་འདི་ནེག་སི་ཊི་ད་ག་རང་འདི་ནེག་སི་ཊི་འདུག་ཨ། འདི་འདི་འདི་འདི། མ་རེད། ཚེ་རིང་ལགས། ང་ཚོ་རྩེད་མོ། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཨོ་ཁེ། ཡ་འདི་ཀློག་ད་མཐའ་མ་དེ། ང་ཚོ་གཞས་ཉན་པ་དང་ཡར་མར་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ་ད་དེ་ཡིན་ད། ཡ་དེ་ནས་ཅིག་ཀློག་པ། དེ་ནས་བང་སྒྲིག་ཀློག་ཡིན་ད། དེ་རེད། ང་ཁྱེད་ལ། ཨ་ལེས། ང་རང་ལ་ནེཊ་ཡག་པོ་སླེབས་ཀྱི་མི་འདུག་ཨོ་ཁེ། ད་ལེས་སེ། ད་ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ཁེ། ད་ཡིན་ད། དཔྱིད་ཀ། དཔྱིད་ཀ། དབྱར་ཁ། སྟོན་ཀ། དགུན་ཁ། ནམ་དུས་བཞི། ཡ་འདི་ཀློག་ད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། ཨོ་ཁེ། ད་དེ་རྗེས་ལ་འདི་ཀློག་ད། དབྱར་ཁ་ཡིན། འདི། ཨོ་འདི་འདི་ད་ག་རང་དབྱར་ཁ་ལ་ཉིན་དེ། དཔྱིད་ཀ་ཉི་མ་ཤར། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ཡི་ནང་ལ་འཛུལ། ཨོ་ཁེ། འདི་འདི་ད་འདི། ཨོ་འདི་ཡིན་ད། ད་ནེག་སི་ཊི། གཉིས་པ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། ཨོ་ཁེ། སྐྱོ་ཤོས་རེད། ད་དེ་མཐའ་མ་དེ་ཡིན་ད། མཐའ་མ་དེ་ལའིན་མཐའ་མ་དེ་ཅིག་ཡིན་ད། སྟར་པ་མཐའ་མ་དེ་ཡ། དགུན་ཁ་གངས་བབས། མཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཟླ་སྒྲོན་བྲིས་སོ། ཟླ་སྒྲོན་བྲིས་སོ། ཟླ་སྒྲོན་གྱི་རྗེས་ལ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་རྒན་ལགས་སྐད་གོ་འདུག་གས། སྐད་གོ་གི་འདུག་ཨོ་ཁེ། ཚེ་རིང་དཔལ་མོ་དྲན་དྲན་ཡིན་པས། ཨོ་ཨོ། ཡ་ཡ། ཚེ་རིང་དཔལ་མོ་ཡིན་ད། ཨོ་ཁེ། ཚེ་རིང་དཔལ་མོ་མིང་གཞུང་ཨང་ཀི་ལ་འདི་རེད་ཤག 700་1། ལགས་སོ། 700་1། ཚེ་རིང་དཔལ་མོ་700་1། ཨོ་ཁེ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་འདི་ཀློག་ད། རྒྱགས་པ། དེ། ཡང་པོ། དེ། སྐམ་པོ། རིང་པོ། དེ། ཐུང་ཐུང་། དེ། ལྗིད་པོ། དེ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཨོ་ཁེ། དེའི་རྗེས་ལ་དེ་ཡིན་ད། 21། ཨ་ཧ། 38། ཨ་ཧ། 45། དེ། 79། དེ། 65། དེ། 53། དེ། 100། དེ། 98། དེ། 87། ཨོ་ཁེ། ཡ། དེ་ནས་ཅིག་ཀློག་དང་། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། དེ། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ། ད་དེ་ཅིག་ཀློག་དང་། དེ་ག་རེ། རྣམ་འགྱུར་བཞི། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། རྣམ་འགྱུར་བཞི། རྣམ་འགྱུར། དེ། དཔྱིད་ཀ་ལོ་མ་ཤར། ཡག་པོ་ཞིག་ཀློག་ཨ། ཡག་པོ་ཞིག་ལྟ་ཡི་གེ་ལ་ཡ། ཨོ་ཁེ། ཡིན་ད། དཔྱིད་ཀ་མེ་ཏོག་ཤར། ཨ་ཧ། དེ་ག་རེ། དབྱར་ཁ་ཉི་མ་ཤར། དེ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། ཨོ་ཁེ། དེ། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། ཨོ་ཁེ། མཐའ་མ་དེ་ཡིན་ད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡ། ཐུགས་རྗེ་ཆེ། ཚེ་རིང་དཔལ་མོ་འགྲིག་སོང་། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་གི་རྗེས་ལ་ད་བུ་ཚབ་སམ། ཚེ་རིང་དཔལ་མོ། ཡ། གཞན་པ་ཀློག་མ་ཚར་མཁན་ཡོད། བསྟན་འཛིན་ཀུན་མཁྱེན་སླེབས་མེད་བ། བསྟན་འཛིན་ཀུན་མཁྱེན་མི་འདུག་ཨ། བསྟན་འཛིན་ཀུན་མཁྱེན་སླེབས་མི་འདུག་བསྟན་འཛིན་ཉི་མ་ཀློག་ཚར་སོང་བ། བསྟན་འཛིན་ཀུན་མཁྱེན་ན་ཡི་འགྲོ་ལ་རེད། ཨ་ལས། བསྟན་འཛིན་ཀུན་མཁྱེན་ནད་པ་རེད། ཨོ། ཨ་མ། ཡ་ཡ་ཡ་ཡ། ད་གལ་ཡོད་མ། ད་ང་ཚོ་དེ་རིང་ང་ཚོ་ཀློག་སྟངས་འདུག་ཨ། ཀློག་རྩལ། ཀློག་སྟངས་ཡིག་ཚད་ཚར་ཚར་བ་རེད། ད་སང་ཉིན་ག་རེ་ཧ་གོ་ཡ། རང་ཚོ་སང་ཉིན་ག་རེ། ཡི་གེ་ཅི། ངོ་ཚ་དེ་སང་ཉིན་ག་རེ། ང་ཚོ་ག་རེ་བྱས་རེད་ལ་སོ། ཁ་སང་རྒན་ལགས་ཀྱིས། ཀརྨ་བརྩོན་འགྲུས་མཐར་ཕྱིན། སང་ཉིན་ག་རེ། བྲིས་གཟུགས། ཨོ། ཡིག་གཟུགས་རེད་ད། སང་ཉིན་འགོ་ཚུགས་ཨ། སང་ཉིན་ཡིག་གཟུགས་ཡིག་ཚད་རེད་ད། བྱས་ཙང་སང་ཉིན་འཛིན་གྲྭ་སྐབས་སུ་བྲིས་དེབ་དང་སྨྱུ་གུ་འཁྱེར་ནས་སླེབས་དགོས་རེད་ད། འགོ་ཚུགས་སོང་ཨ་ཚང་མ། ཨོ། ཁ་སང་རྒན་ལགས་ཀྱིས་ནང་ལས་མཉམ་དུ་ཀློག་ཡས་དང་མཉམ་དུ་ཡིག་གཟུགས་དཔེ་ཞིག་སྤྲད་འདུག་ཨ། ཡིག་གཟུགས་དཔེ། ཨོ། ཡིག་གཟུགས་དཔེ་དེ་ད་ལྟ་ནས་ཕྱིན་ནས་ཡིག་གཟུགས་སྦྱང་དགོས་རེད་ད། འགོ་ཚུགས་སོང་། ཡིག་གཟུགས་སང་ཉིན་ང་ཚོ་སང་ཉིན་འཛིན་གྲྭ་ལ་ཡིག་གཟུགས་ཡིག་ཚད་བཏང་ཡ་རེད་ད། འགོ་ཚུགས་སོང་། ཨོ་ཁེ། ཡ། གཞན་པ་དྲི་བ་ཡོད་ཡ། ལ་ད་ལ་ད། ཨོ། ཀུན་ཚེ་བརྟན་ལ་ད། ཡིག་གཟུགས་ད་རེས་ཅི་རག་སང་ཉིན། ཡིག་གཟུགས་སང་ཉིན་རེད་ད། སང་ཉིན་བྲིས་ཡ་རེད། སང་ཉིན་འགོ་ཚུགས་སོང་། སང་ཉིན་འཛིན་གྲྭ་སྐབས་སུ་དེ་ག་རེ་ཟ། སྨྱུ་གུ་དང་བྲིས་དེབ་འཁྱེར་ནས་སླེབས་རེད་ད། རྒན་བསྟན་འཛིན་ངག་དབང་ལགས། ཨོ། ཨོ་སོང་ལ། ཨོ། རྒན་ལགས་ད་འདི་སྤུ་གུ་ཚར་སོང་བ། རྒན་ལགས་ངས་བལྟས་ཟིན་སྐར་མ་10་ཞིག་ཁ་པར་བཏང་ཡོང་། ལགས་སོ། ང་ད་ཐོན་འགྲོ་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨོ་ཀེ། ཐུགས་རྗེ་ཆེ་ལགས། ཨོ་ཡ། འགོ་ཚུགས་སོང་ཨ། སང་ཉིན་ང་ཚོ་ཡིག་གཟུགས།